ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨི་རན་གྱིས་ད་ཁོ་རང་ཚོ་གི་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དྲག་རྒོལ་ཐེངས་37པ་ཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཁོ་རང་ཚོ་བར་གྱི་དམག་འཁྲུག་ཁྲོད་ནས་དྲག་རྒོལ་ཆེས་ཆེ་ཤོས་གཅིག་དང་གསར་ཤོས་གཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནི་མར་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨི་རན་གྱི་དགྲ་ལན་གྱི་ཚུལ་དུ་ཨི་ཟི་རལ་གྱི་གྲོང་ཁྱེར་མང་པོ་དང་དེ་བཞིན་གྱི་ཨ་མི་རི་ཀ་གི་དམག་སྒར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཡོད་པ་འགའ་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པ་དང་། དེ་འདྲ་ཡིན་ན་ཁོ་རང་ཚོ་གི་དགྲ་ལན་ཐེངས་37པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་གི་ཁྲོད་ནས་དྲག་རྒོལ་བྱེད་ས་གཙོ་བོ་དེ་ག་ན་རེད་འདུག་ཟེར་ཙམ་པ། གཙོ་བོ་དང་པོ་དེ་འདྲ་ཡིན་ན་ཨི་ཟི་རལ་ནང་ལོགས་ཀྱི་ཡོད་པའི་གི་ཁོ་རང་ཚོ་གི་གྲོང་ཁྱེར་ཐེལ་ཨ་བིབ་ལབ་ཡ་དེ་བྱས། དེ་བཞིན་གྱི་ཨ་ནི་གྲུ་ཚུགས་གང་དེ་ཆེན་པོ་གཅིག་ཧེ་ཧྥ་ལབ་ཡ་བྱས། དེ་བཞིན་གྱི་ཨ་ནི་གི་གནས་མཆོག་གྲངས་ལ་བརྩི་བསྡད་པའི་གི་ཇེ་རུ་སི་ལམ་ལབ་ཡ། ད་དེ་ཚོ་གི་ཐོག་ལ་ཨ་ནི་གི་དྲག་རྒོལ་གཙོ་བོ་གཅིག་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཨ་མི་རི་ཀ་གི་དམག་སྒར་ཨ་ནི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན་གཅིག་དེ་ཨི་རག་ཟེར་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨེ་བི་ལབ་ཡ་དེ་འདྲ་གི་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་སྒར་དམག་གི་དམག་སྒར་དེ་འདྲ་ཅིག་ཡོད་ས་རེད། དེ་ནང་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཞན་པ་དེ་འདྲ་ཡིན་ན་བྷ་རེན་ལབ་ཡ་འདིའི་གི་ས་ཁུལ་མ་ན་མ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ཡོད་པའི་གི་ཨ་མི་རི་ཀ་གི་དམིགས་བསལ་གྱི་སྤྱི་ཁྱབ་ལས་ཁུངས་Fifth Naval Fleet ལབ་ནས་ཨ་མི་རི་ཀ་གི་ད་མཚོ་དམག་གི་དམིགས་བསལ་གྱི་དམག་མི་སྡེ་ཚན་དེ་འདྲ་ཅིག་གི་སྤྱི་ཁྱབ་ཁང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ཨི་རན་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་དྲག་རྒོལ་འདི་གི་ཁྲོད་ནས་ཁོ་རང་ཚོ་གི་འབར་མདེལ་བཀོལ་སྤྱོད་བྱེད་ཀྱི་དེ་འདྲ་ཡིན་ན། ཨ་ནི་ཅིག་ཆི་ཟེར་གི་རེད། འབར་མདེལ་གི་རིགས་འབྲིང་བ་ཡིན་པའི་གི་ནང་ལོགས་ནས་ཞེད་སྣང་ཚ་བ་དེ་Super Heavy ཀོ་རམ་ཤ་ལབ་ཡ་འབར་མདེལ་འདི་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་ཆི་ཟེར་གི་རེད། ཁོ་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་འདི་ཚོ་ནང་ལོགས་དྲག་རྒོལ་བྱེད་ས་གཙོ་བོ་དེ་འདྲ་ཡིན་ན་ཐེལ་ཨ་བིབ་ལབ་ཡ་གྲོང་ཁྱེར་འདི་གི་ལྷོ་ཕྱོགས་ལ་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ཆི་ཟེར་གི་རེད། ཁོ་ཅིག་བར་སྣང་གི་འཁོར་སྐར་དང་དེ་འདྲ་དང་འབྲེལ་བའི་གི་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་Hilla Satellite Communication དེ་འདྲ་ཅིག་ལབ་གི་འདུག་དེ་འདྲ་གི་ལྟེ་གནས་ཀྱི་Communications Center ལབ་ནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ། དེ་འདྲ་ཡིན་ན་ཐེངས་མ་གཉིས་པ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་དང་མཉམ་དུ་ལས་ཁོ་རང་ཚོ་གི་གནས་མཆོག་ཅིག་བརྩི་བསྡད་པའི་གི་ཇེ་རུ་སེ་ལམ་ལབ་ཡ་གྲོང་ཁྱེར་འདི་ནང་འདི་གི་ད་ནུབ་ཕྱོགས་སུ་ཡོད་པའི་གི་དམིགས་བསལ་གྱི་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དམག་གི་ལྟེ་གནས་དེ་འདྲ་ཡིན་ན་བེར་ཡ་ཁུབ་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། དེ་བཞིན་གྱི་ཨ་ནི་མཚོ་ཐོག་གི་གྲུ་གཟིངས་ཡོད་ས་གི་གྲུ་ཚུགས་ཕོག་ཚུགས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ལ་ཨ་ནི་ཅིག་དྲག་རྒོལ་ངན་པ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་དུས་དེ་ཚོ་ཡིན་ན་ད་ད་རེས་ཨི་རན་གྱི་ཆེས་གསར་ཤོས་ཀྱི་ཨ་མི་རི་ཀ་གི་དམག་སྒར་དང་། དེ་བཞིན་གྱི་ད་ཆི་ཟེར་གི་རེད། ཁོ་ཅིག་ཨི་ཟི་རལ་གྱི་གྲོང་ཁྱེར་ཆེན་པོ་འདི་ཚོ་གི་ཁ་ལ་དྲག་རྒོལ་ཆེས་གསར་ཤོས་དང་ཆེས་ངན་ཤོས་འདྲ་ཅིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ད་ལྟ་ཁོ་རང་ཚོ་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཇེ་ངན་ནས་ཇེ་སྡུག་འགྲོ་བཞིན་པ་རེད་མ་གཏོགས་པའི་ཞི་འཇམ་དང་ཅིག་བཟང་བའི་གི་འགྱུར་བ་གང་ཡང་འགྲོ་གི་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ད་ད་ལྟ་འདིའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་སེམས་ཚོར་དང་བརྡབ་གསིག་ཆེན་པོ་ཅིག་བཟོ་ཡག་གི་འགོ་བཙུགས་བཞིན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོང་ང་ཚོ་ཉར་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།